བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ང་ཁ་སང་དགོང་དག་ང་ཚོ་སྒང་ཏོག་ལ་སླེབས་ཡིན་པ། སྒང་ཏོག་ལ། སི་ཀིམ་ལ་སླེབས་བྱས་ནི་ད་རིང་ང་ཚོ་ད་ལྟད་མོ་སྟོན་ཡས་ཀྱི་གྲ་སྒྲིག་བྱས་ནས་ད་ཕར་འགྲོ་འགྲོ་བྱེད་བསྡད་ཡོད། ཅ་ལག་འདི་གའི་ཚང་མ་བཅམས་བྱས་ཚོགས་ཁང་ལ། ད་གིན་སྔོན་ནས་ང་ཚོ་སླེབས་བྱས་ད་ཞོགས་ཀས་དེ་ཕྱི་པོ་ཆགས་སོང་ར། དེ་བརྙན་ཐུང་དམིགས་བསལ་ལེན་རག་མ་སོང་། ཁ་སང་དགོང་དག་ཕྱི་པོ་སླེབས་ར། འདི་གི་ད་གནམ་གཤིས་ཆར་པ་བབས་འདུག་ཤག་ཕྱི་ལོགས་ལ། དེ་སྔོན་ང་ཚོ་ཉིན་གུང་ཁ་ལག་ཟ་ནས་དེ་ཚོགས་ཁང་ལ་སྐོར་ར་རྒྱག་བཞིན་སླེབས་ཡིན་པ། ད་ང་ཚོ་ཆབ་ཆ་ཐུ་ཕྱུ་པ་དང་འོ་ཇོ་འཛི་ཁྱེར་ནས་ད་འགྲོ་ཡ་གྲ་སྒྲིག་བྱེད་བསྡད་ཡོད། ང་ཚོ་ཐུབ་བསྟན་ལགས། རེ་ཌི་ཆ་ཚང་ཡིན་ད། འོ་དེ། ཁོ་རང་སྟབས་བདེ་བོར་བྱས། རྒྱབ་ཁྱེར་ན་རྒྱབ་ཁྱེར་ན་ཁ་ས་དེ། སྟོད་པའི་དེ་ནང་ལ། ཚང་མ་ས་རྒྱག་ནས་ཡོད། ངས་དེ་དེ། ཨོ་ཡ་ད། ད་ང་ཚོ་རོགས་པ་གཞན་པ་ཚོ་སྒུག་བསྡད་ཡོད། ཨ་ནི་ཆུ་ཚོད་5་པ་ཟིན་འགྲོ་འགྲོ་ཞིག་འདུག་ད་ཕལ་ཆེར། ད་ལྟ་དེར་ཆུ་ཚོད་6་པ་ཟེར་བ་ལ་འགོ་ཚུགས་ཚར་ས་རེད། གང་ཡིན་ན་གནམ་དེ་ནག་ཁུང་ཆགས་འགྲོ་གི་འདུག་ཡ་ལམ་སང་། ད་ང་ཚོ་ཚང་མ་གྲ་སྒྲིག་བྱེད་བསྡད་ཡོད། ཆུ་ཚོད་5་པ་ཡོད་ཟེར་ཤག་གནམ་ནག་ཁུང་ཆགས་ཚར་ཤག་ཨ་ནི་མི་ཚོ་ག་ལེ་ག་ལེ་ཕེབས་ཡོང་གི་འདུག་ང་ཚོ་གྲ་སྒྲིག་བྱེད་བསྡད་ཡོད། ཨ་ནི་དེ། བསྟན་འཛིན་ཆོས་དབྱངས་ལ་ཡང་དེ་རྔན་པ་ཞིག་རག་སོང་། ཨ་ཅག་ཤི་ལེ་ས། ངེད་ཀྱི་བརྙན་ཐུང་ག་རེ་བླུག་རྒྱུ་ཆ་ཚང་ལྟ་གི་ཡོད་ལབ་ཟེར་ར། སྤྱིར་བཏང་དེ་ལ་ང་ལ་ངེད་ཀྱི་ཡུ་ཊུབ་པར། ངེད་ཀྱི་ཡུ་ཊུབ་ཚོགས་ཞུགས་པ་ཡོད་ལབ་ཀྱི་ར། སབ་སི་ཀ་རའི་བར་མང་གྲས་ཐུག་སོང་ར་ཡ་ཚང་མ། དཔེ་དགའ་བོ་བྱུང་སོང་སྒང་ཏོག་ལ། ཨ་ནི་དཔེ་མང་པོ་འདུག་ཚོགས་ཞུགས་པ་དཔེ་མང་པོ་འདུག་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་པ། ཚོགས་ཞུགས་པ་ཨ་ཅག་ཅིག་གིས་བསྟན་ཆོས་དབྱངས་ཆེད་དུ་ལ་རྔན་པ་ཅིག་ཡོད། ང་དེ་སྤྲད་རོགས་གྱིས་ལབ་སོང་། ཐུགས་རྗེ་གནང་ལབ་ཡིན་པ། དེ་བསྟན་འཛིན་ཆོས་དབྱངས་དེ་བསྟན་འཛིན་ཆོས་དབྱངས་ཀྱི་ཕེན་ཅིག་སླེབས་ས། ང་ཚོ་གྲ་སྒྲིག་བྱེད་བསྡད་ཡོད། དེ་བྱས་དང་པོ་ནང་མ་འདུ་ཤེས་གང་ཡ་ར། ནང་མ་འདུ་ཤེས་ཀྱི་དུག་ལོག་ཐུགས་རྗེ་གནང་། ད་ངེད་ཀྱི་ཡུ་ཊུབ་ཅིག་སོ། ད་ང་ཚོ་གི་ད་རིང་སྒང་ཏོག་ལ་གཞས་འཁྲབ་མཁན་ཨ་ཅག་ཚོ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་བསྟན་འཛིན་འགྱུར་མེད་སྒང་ཏོག་ནས་ཡིན། ལགས། འདི་བདེ་རབ་འོད་ཟེར་ལགས་ཁོ་རང་གི་སྔོན་མ་ནས་སློབ་གྲྭའི་དགེ་རྒན་གནང་དུས་ནས་ངེད་ཀྱི་ཡུ་ཊུབ་ཀྱི་སབ་སི་ཀ་རའི་བར་ཡིན། ལགས། ཐུགས་རྗེ་ཆེ། དེ་རིང་སྒང་ཏོག་ལ་དངོས་སུ་དེ་རིང་གཞས་པ་ཚང་མ་ཞལ་མཇལ་ར་དགའ་པོ་ཞེ་པོ་བྱུང་། ཐུགས་རྗེ་གནང་། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོ་གི་ད་གཞས་འཁྲབ་ཀྱི་ར། ཨ་ནི་རྒྱབ་ལོགས་ལ་ཁོ་རང་ཚོ་གི་ཨ་ཅག་ཚོས་ཐུགས་རྗེ་གནང་། ཁོ་ཚོ་དུས་ཚོད་བཏོན་ནས་སྙིང་རྗེ་གཞས་སྦྱངས་བྱས་ར། ད་ད་རིང་ང་ཚོ་སྡིངས་ཆའི་སྒང་མཉམ་དུ་འཁྲབ་ཡ་རེད། བཀའ་དྲིན་ཆེ། ད་ཨ་ཅག་གཅིག་ཕེབས་ཀྱི་ཡོད་ཟེར། བཞི་ཡོད་ར། ཡོད་ར། གཉིས། ཨ་ལེ་ད་དུང་གཉིས་ཡོད་རེད། ཨ་ལེ་ལགས་སོ། ད་ང་ཚོ་ཚང་མ་གྲ་སྒྲིག་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཞས་འཁྲབ་མཁན་གཉིས་ཁོ་རང་གཉིས་རེད། ད་ཚང་སོང་། གཅིག་གཉིས་གསུམ་བཞི་ལྔ། ཨ་ལེ་ལགས་སོ། ད་དེ་ང་ཚོའི་སྒང་ཏོག་སྲོལ་རྒྱུན་སྒོར་གཞས་ཚོགས་པའི་ད་ང་ཚོའི་ཀེབ་ཊེན་ཟེར་ནས་རེད་ཟེར་ན་མ་ཡིན་ན་ཆ། ཨ་ཅག་དབྱངས་ཅན་ལགས། ལགས་སོ། དེ་ཨ་ཅག་ཕུན་ཚོགས། ཕུན་ཚོགས་ལྷ་མོ་ལགས། ཨ་ནི་དེ་འཕྲིན་ལས་ཆོས་སྒྲོན་ལགས། ད་ཁོ་རང་མཁས་པ་ཞེ་པོ་ཡོད་རེད། དེ་ཚེ་རིང་ལགས། ཨ་ནི་གཞས་མཁས་པ། ད་ང་ཚོའི་སྒོར་གཞས་ཚོགས་པའི་གཞས་མཁས་པ་མཁས་པ་ཚོ་རེད་དེ། ལགས་སོ། ཨ་ནི་མིས་པད་མ་ལགས། ལགས་སོ། ང་ཚོ་ཕེབས་ཡོད། བཀའ་དྲིན་ཆེ། ཚང་མ་དེ་རིང་། ཨ་ལེ། ཐུགས་རྗེ་གནང་། བཀའ་དྲིན་ཆེ། ད་རེས་དུས་ཚོད་བཏོན་ནས་ང་ཚོ་མཉམ་དུ་ལ་ཡོད། གཞས་བཏང་བྱས་ད་མཉམ་དུ་འཁྲབ་ཡ་རོ། བཀའ་དྲིན་ཆེ་ཞུ་ཡིན་ད། ལགས་སོ། ལགས་སོ། འོད་ཟེར་ལགས་ཀྱིས་ཀོང་པོའི་ད་ལུག་དེ་ཕེ་བ་ར་བྱིས་པ་རེད། ཨ་ལེ། ད་ད་སྐད་དེ་ད་ཚུགས་ཀྱི་རེད་པ། ད་དངོས་སུ་ཉན་གི་ཡོད་ད་ཉན། ད་དངོས་སུ། ད་དངོས་སུ་ཁྱེར་ལ་སོ། ལགས་སོ། ཡ་ད་ང་ཚོ་དེ། དེ་རྗེས་ཡང་དོམ་ཁྲ་ཁྱི་མོ་གིས་སྒོར་1000་ཅིག་ཞལ་འདེབས་གནང་བཞག་ཐུགས་རྗེ་ཆེ་གནང་། གོ་ཀུལ་ཨོ་པན་དི་ཌོར། གོ་ཀུལ་པེ་མི། གོ་ཀུལ་1111་སོང་ཙང་གོ་ཀུལ་ཇི་པེ་ཐོག་ནས་སྒོར་མོ་3000་ཅིག་ཞལ་འདེབས་གནང་བཞག་ཐུགས་རྗེ་ཆེ་གནང་། དེའི་རྗེས་ལ་ཡང་ད་དུང་ངས་མང་པོ་ཞེ་པོ་ཅིག་ཡོད་རེད་པ། ཡིན་པ་ཡིན་ནའི་གསུང་བཤད་གནང་མཁན་ཕ་གིའི་མང་པོ་ཞིག་ཡོད་ཤག་དེའི་རྗེས་ལ་ཡང་ད་དུང་ཞུ་ཆོག་རེད། དེའི་རྗེས་ལ་ཡང་བལ་ཡུལ་ནས་ཡིན་པའི། བལ་ཡུལ་ ག་པར་རེད་ཟེར་སོང་ན་སྤོག་ར་ནས། ད་གིན་ཐོག་མ་དང་པོ་དེ་ལས་མཛད་རིམ་དང་པོ་དེ་ལ་ཡ་གཞས་འཁྲབ་ཀྱི་སོང་ཨ། ཀརྨ་ཚེ་དབང་ལགས། རྒན་ཀརྨ་ཚེ་དབང་ལགས་ལ་ཡང་རྣམ་པ་ཚོ་གཟིགས་མྱོང་འདུག་མཐོང་མྱོང་མྱོང་ལོ་འདུག་ཡོད་ད་ཡོད། ཉི་མ་ཐང་སྟོང་རླུང་དཀར་གྱི་ཁོ་རང་གཞས་འཁྲབ་སྟོན་པ་དེ་འདྲ་ཞིག་རེད། སོང་ཙང་རྒན་ཀརྨ་ཚེ་དབང་ལགས་དེ་རྗེས་ལ་ཆིབས་བསྒྱུར་གནང་རོགས་གནང་། ཀརྨ་ཚེ་དབང་ལགས། འདིའི་རྗེས་ལ་ཡང་སྒང་ཏོག་ད་ལྟ་ཁོ་རང་སྒང་ཏོག་དབུས་གཙང་ཆུ་ལོ་ཤས་ཚོགས་པའི་གི་འདི་རེད་ཚོགས་གཙོ། རྒན་ཚེ་རིང་ལགས། ད་དེའི་རྗེས་ལ་ཡ། དེ་ད་ལྟ་དེ། ཕུ་བོ་ལགས། ད་དེའི་རྗེས་ལ་ཡ། ཟླ་བ་བསྟན་འཛིན་ལགས། མཚན་དེ་མ་བརྗེད་པ་བྱས། ཟླ་བ་བསྟན་འཛིན་ལགས་ཀྱི་ངོས་ནས། ད་དེའི་རྗེས་ལ་ཡང་སྒང་ཏོག་མདོ་སྨད་ཆོལ་ཁའི་གི་ལགས། ད་ད་ལྟ་དེ་ཁོང་ཚོ་ཁོ་ན་ཚོ་གོ་སྒྲིག་ཚོགས་ཆུང་ནང་ནས། དེ་ནས་ད་རིང་ང་རང་ཚོ་སྒང་ཏོག་ཨ་ཕ་རྐང་རྩེད་རུ་ཁག་གི་ཨ་ནི་གོ་སྒྲིག་ཚོགས་ཆུང་། ད་དེ་ནང་ལ་ང་ཚོ་ད་ཅིག་ཞུས་པ་འགྲོ་རེད་སོང་ལ། ང་ཚོ་མི་དྲུག་ཅིག་ད་དེ་ནང་ལོགས་ལ་ང་རང་ཚོ་ཚོགས་མི་དང་པོ་དེ་ལ་ཡ་ང་རང་ཚོ་ད་རྣམ་པ་ཚོ་ཚང་མ་ལོགས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ཡིན། ས་གཅིག་སྒང་ལ་ཡ་དེ་འདྲའི་ཨར་ཊིསི་ལྔ་དེ་ལ་ང་རང་ཚོ་ཡ་འདུག་ལྟ་ཡ་རག་འདུག་ག་ལ་ཡ་ང་རང་ཚོ་ལ་ཡ་དཔེ་བཟང་པོ་ཅིག་རེད་བསམ་གྱི་འདུག་ར་བ། སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ག་ནང་བཞིན་ད་དམིགས་བསལ་གྱི་དེ་ད་ང་རང་ཚོ་ད་བསྟན་འཛིན་ལགས་དང་ཨ་ནི་རྣམ་པ་ཚོ་ཚོགས་མི་ཡོངས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་དུས་ནས་ང་རང་ཚོ་དེ་འདྲ་ཚོགས་པ་ག་བ་ཡིན་ནའི་རེད། སྡིངས་ཆ་ག་རེ་ཡིན་ནའི་རེད། དེ་སྒང་ཏོག་ནང་ལོགས་ལ་ཡ་མཛད་སྒོ་དེ་འདྲ་ལ་ཡ་སྒོར་གཞས་ཚོགས་པ་ཚོགས་གཙོ་དང་རྒྱུན་ལས་རྣམ་པ་དང་ཨ་ནི་ཚོགས་མི་རྣམ་པ་གིས་མུ་མཐུད་བྱས་འདུག་རྒྱབ་སྐྱོར་གནང་གི་འདུག་འདི་ལ་སྙིང་ཐག་པ་ནས་ཡང་བསྐྱར་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་འདྲ་ང་རང་ཚོ་དེ་འདྲ་སྡིངས་ཆ་སྒང་ལ་ཡ་ད་གཙོ་བོ་པྲོ་གྲམ་ཁ་ཅིག་ད་སྙིང་འདི་འདུག་དཀྱིལ་མ་ལ་ཨེམ་སི་མེད་ན་དེ་པྲོ་གྲམ་འདི་བྲོ་བ་ག་ལ་ཡོད་མ་རེད། ད་པྲོ་གྲམ་དེ་ང་རང་ཚོ་ད་གཞོན་ནུ་གི་ང་རང་ཚོ་རྒྱུན་ལས་ཟུར་པ་རྒན་ཚུལ་བསོད་ནམས་ལགས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ག་ནང་བཞིན་ང་རང་ཚོ་འདི་ན་སིས་ཊམ་ལ་ཞུ་མཁན་བེང་རཱཇ་ཁོ་རང་ལ་ཡང་ཐུགས་རྗེ་ཆེ། དེ་ནས་ང་རང་ཚོ་སྦྱིན་བདག་རྣམ་པ། ཨ་ནི་ང་རང་ཚོ་ཚོགས་པ་ཁག་གི་དེ་འདྲ་ང་རང་ཚོ་ཚོགས་གཙོ་དང་ཨ་ནི་རྒྱུན་ལས་རྣམ་པ། ཨ་ནི་ཆོལ་ཁ་གསུམ་ཚོགས་ཁང་གི་ཨ་ནི་ཚོགས་གཙོ་དང་རྒྱུན་ལས་རྣམ་པ། ཨ་ནི་གཙོ་གལ་ཆེ་ཤོས་དེ་ང་རང་ཚོ་མི་མང་རྣམ་པ། རྣམ་པ་ཚོ་མེད་ན་ད་རེས་ང་རང་ཚོ་དེ་འདྲ་པྲོ་གྲམ་འདི་ག་རེ་ག་རེ་ཡོད་པ་ཡིན་ནའི་ཚགས་ཚུད་ཆགས་ན་མ་རེད། རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་ཅིག་དོན་དག་ང་རང་ཚོ་ད་ལྟ་དེ་སིས་ཊམ་ངོས་ནས་ཡ་བལྟས་ཚེ། པྲོ་གྲམ་འདི་བལྟས་ཚེ་ཡ་རྒྱང་གི་རེད་བ། རྣམ་པ་ཚོ་དེ་འདྲ་གཞས་འདྲ་བོ་འཁྲབ་གནང་གི་ཡོད་རེད། ནས་དེ་ནས་ཡ་ཕོན་ཐོག་ནས་ཡ་ང་རང་ཚོ་གཞས་ཁ་ཤས་ཅིག་ཌི་ཇེ་འདྲ་བོ་གཞས་ཅིག་བཏང་ཡ་ཡིན། ཐུགས་རྗེ་ཆེ། ལོས་ལོས། འོ་ཡ། ད་ང་ཚོ་ད་ལྟ་ལྟད་མོ་ཚར་སོང་། ཨ་ནི་སྒང་ཏོག་ལ་ད་ལྟད་མོ་དེ་ཚར་ནས་ང་ཚོ་ཁ་ལག་ད་ཉིན་དགོང་དག་གི་ཁ་ལག་ཟ་རུ་ཕྱིན་དེ་ར། ཨ་ནི་སྒང་ཏོག་ལ་ཨ་མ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 ི་མང་གིས་ཧ་ལས་པ་རྒྱབ་སྐྱོར་ཡག་པོ་གནང་སོང་། ལྟད་མོ་ཡོད་ཡག་པོ་བྱུང་སོང་ཡ། མི་མང་ཚང་མས་རྒྱབ་སྐྱོར་ཡོད་ཡག་པོ་གནང་སོང་། ཨ་མ་མགོ་ནས་གཞུག་བར་དུ་ལ་ར་དཔེ་སྐྱིད་པོ་བྱུང་སོང་། ད་ང་ཚོ་ལྟད་མོ་སྟོན་གྱི་རོ་ཚོགས་མ་སོང་། ད་ཅིག་ཡོད་ཡ་སྐྱིད་སྐྱིད་ད་ང་ལི་ཡོད་དེ་དུས་ཨེ་འདྲ་རོ་ཚོགས་སོང་ད་ར། ཨ་ནི་གཞས་བཏང་ཚར་ནས་ཚང་མས་ཀྱི་རོ་ཀུན་སྤྱོད་ཚོགས་པ་སྐྱིད་སྡུག་ཚང་མ་རེད། མི་སྒེར་གྱི་རེད། ཚང་མ་ཁ་བཏགས་ཅིག་གཡོག་བཞག་དུས་སྐབས་སུ་ལ་ཨ་མ་ང་ཚོ་ཆང་ས་རྟེན་འབྲེལ་ལ་འདི་ཡོད་ཁ་བཏགས་མཐུག་པོ་མཐུག་པོ་དེ་འདྲ་ད་ཅིག་ཆགས་སོང་ར། དཔེ་སྐྱིད་པོ་བྱུང་སོང་ཚང་མ་ཡ། ཨ་ནི་ཁ་ལག་ད་ཚོར་བ་མ་འདྲ་ཉམས་མྱོང་གསར་བ་རེད་ཤག་ར། ཉམས་མྱོང་གསར་བ། རྒྱབ་སྐྱོར་གསར་བ། ཨ་མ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 ་ཧ་ལས་པ། མི་མང་ཧ་ལས་པ་འདུག་མི་མང་ཚོ་གཅིག་ལ་གཅིག་རྒྱབ་སྐྱོར་ཡག་གནང་གི་འདུག་ཨ་མ་མ་ཚང་མ། ང་ཚོ་གི་འཁྲབ་ལག་གོ་མི་འདུག་ཨ་མ། ཡར་ལངས་ནས་འཁྲབ། སྡིངས་ཆའི་སྒང་ལ་འཁྲབ་མཁན་གཅིག་རོ། མ་ཡིན་བ་ཁ་ལ་སྡིངས་ཆའི་འོག་ལ་འཁྲབ་མཁན་གཅིག་ནས་ཨ་མ་ཚང་མ་ཤིག་ཤིག་རེད། ཁོ་རང་ཀོན་སར་ཊི་སླེབས་ཀྱི་རོ་ཤག་དཔེ་སྐྱིད་པོ་བྱུང་། ཚོགས་འདུ་སླེབས་ཀྱི་རོ་ཤག་ང་ཚོ་བོད་པའི་གི་གཞས་བཏང་མཁན་དེ་ཚོ་དཀའ་ངལ་དེ་ཡོད་རེད་ད། རེད་རེད། མཚམས་མཚམས་སྡིངས་ཆའི་སྒང་གཞས་བཏང་དུས་ཚོགས་འདུ་སླེབས་ཀྱི་རོ་ཚོར་གི་འདུག་ལ་སོང་བ་མི་མང་ཨེ་རེད་ཁ་ཐུག་རེད། ད་ལྟ་དེ་དངོས་གནས་དཔེ་སྐྱིད་པོ་བྱུང་སོང་། ད་ང་ཚོ་ཁ་ལག་ཟ་རུ་ཕྱིན་དུས་དགོང་དག་གི་རོ། ང་ཚོ་སང་ཉིན་ཞོགས་ཀས་ཕར་ཐོན་འགྲོ་ཡ་ཡིན། སང་ཉིན་ཞོགས་ཀས་ང་ཚོ་ག་པར་འགྲོ་གི་ཡོད་མེད་ཡང་རྣམ་པ་ཚོ་ལ་ཡང་སྟོན་གི་སྟོན་གི་བྱེད་གོ། ད་ལྟ་ལབ་ཡ་མེད། ག་པར་འགྲོ་ཡ་མེད། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། ཨ་ནི་མཚམས་མ་བཞག་གོང་ལ་ད་རིང་དམིགས་བསལ་གྱི་སྒང་ཏོག་མི་མང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ད་ག་ཐེངས་མ་དང་པོ་ཡིན་རོ། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཚང་མ་ལ་བཀའ་དྲིན་ཆེ། ཨ་ནི་ལགས་སོ། ཨ་ནི་ཚོགས་ཞུགས་པ་རྣམ་པ་ཚང་མ་ལ་ཨ་ནི་བཀའ་དྲིན་ཆེ། ངེད་ཀྱི་འདི་ངེད་ཀྱི་བརྙན་ཐུང་བླུག་རྒྱུ་ཚང་མ་དཔེ་ཡག་པོ་གཟིགས་ཤག་རོ། ཨ་ནི་ལགས་སོ། ད་ག་རང་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས།